ཚང་མ་ལྷན་རྒྱས་སྐུ་ཁམས་བཟང་། ད་ཁ་སང་འདིའི་སྔོན་ལ་དེ་ནས་ནེ་པཱལ་གྱི་རྩ་ཁྲིམས་ཆེན་མོའི་ནང་ལ་མི་མང་གི་ཐོབ་ཐང་ལས་ལས་འགན་གྱི་སྐོར་ལ་འགྲེལ་བཤད་རྒྱག་བཞིན་པ་དེ་ལས་དེ་ནས་སྡེ་ཚན་ཁ་ཤས་ཤིག་ལྷག་འདུག་དེ་ནས་དེ་ལས་ད་མུ་མཐུད་ནས་དེ་རིང་འགྲེལ་བཤད་རྒྱག་ཏུ་སླེབས་ཡོད། དེ་ནས་དེ་རིང་གི་དོན་ཚན་དང་པོ་དེ་བྱིས་པ་སྤུ་གུ་ཁག་གི་ཐོབ་ཐང་གི་སྐོར་ལ་རེད་ཤག་ད་སྤུ་གུ་ཁག་ལས་བྱིས་པ་ཁག་ལས་དེ་ནས་ཐོབ་ཐང་གང་རག་ཡོད་འདུག་གོ་དེའི་སྐོར་ལ་འགྲེལ་བཤད་རྒྱག་དགོས་བྱུང་ཟེར་ནས། དེ་ནས་ཁྲིམས་ཀྱི་ནང་ལ་གང་བཀོད་འདུག་ནས་ཟེར་ནས། དེ་ནས་བྱིས་པ་ཡོངས་རྫོགས་ལ་དེ་ནས་སོ་སོ་ངོ་བོ། བི་ཟ་ཡིན་ན་བི་ཟ་ངོ་བོ། བི་ཟ་ཡིན་པའི་ངོ་བོ། བུ་མོ་ཡིན་ན་བུ་མོ་ཡིན་པའི་ངོ་བོ་ཐོག་ནས་མིང་རག་རྒྱུ། དེ་ནས་རྒྱལ་ཁབ་ཀྱི་སྤུ་གུ་ཁག་གི་མིང་ཐོ་ཡོད་དེ། དེ་ནས་མིང་ཐོ་ནང་ལ་སོ་སོའི་མིང་ཐོ་ཡང་བཀོད་རྒྱུ་ཡིན། བཀོད་རྒྱུ། སོ་སོའི་མིང་ཐོ་དེ་ཡང་འབྲི་རྒྱུ་ཡི་ཐོབ་ཐང་ཡོད་དེ་ནས་འདུག་དེ་ནས་དེ་དང་མཉམ་དུ་དེ་ནས་ཕ་མ་རིན་དེ་ནས་དབུས་གཞུང་ནས་དེ་ནས་སྤུ་གུ་གི་ཤེས་ཡོན་སློབ་སྦྱོང་། དེ་ནས་གཙང་སྦྲ་འཕྲོད་བསྟེན། དེ་ནས་གང་ཟག་སྒེར་གོ་རྩེད་མོ་སྐྱིད་པོ་གཏོང་ཡག་དེ་ནས་ཡོངས་ཁྱབ་ཀྱི་སྤྱི་ཡོངས་ཀྱི་དེ་ནས་ཁོ་རང་གི་བྱ་བ་སྤྱོད་ལམ་ཡར་རྒྱས་གཏོང་ཡག་གི་ཐོབ་ཐང་དེ་དེ་ནས་ཡོད་དེ་ནས་འདུག་དེ་ནས་དེའི་མི་ཚེ་འོག་ལས་གང་ནས་འདུག་ནས་ཟེར་ན། དེ་ནས་སྤུ་གུ་ཁག་དེ་ནས་བཟོ་གྲྭ་རིན་དེ་ནས་གཏེར་ཁ་ཁག་ལས་ལས་ཀ་བྱེད་འཇུ་ཡས་ལ་སོགས་པ། ཨ་ནི་ཨང་སྐུལ་དེ་དེ་ནས་དབང་མེད་དུ་དེ་ནས་ཁོ་རང་ཚོ་ལས་དེའི་ནང་ལས་ལས་ཀ་བྱེད་དུ་འཇུག་ཡས་ལ་སོགས་པ་དེ་ལས་བྱེད་མི་འཇོག་པ་དེ་ནས་འདུག་དེ་ནས་བྱིས་པ་ཆུང་མ་སྐབས་སུ་ནས་དེ་ནས་ཁོ་རང་ད་ཁོ་རང་ལས་དེ་ནས་སྤྱི་ཚོགས་ནང་ལ་མཉམ་ཞུགས་བྱེད་ཡག་ནས་ཟེར་ནས་ད་དམིགས་བསལ་གྱི་ཁོ་རང་སློབ་སྦྱོང་སྦྱང་ཡག་གི་གོ་སྐབས། དེ་ནས་རྩེད་མོ་རྩེ་ཡག་གི་གོ་སྐབས། ད་གོ་སྐབས་ག་འདྲ་ཡོད་པ་དེ་ཁོ་རང་ལ་ཡིན་གཅིག་མིན་གཅིག་སྟོན་དགོས་དེ་རག་ཡག་གི་ཐོབ་ཐང་ཡོད་དེ་ནས་འདུག་དེ་ནས་བྱིས་པ་ཁག་དེ་ནས་ལོ་ཚད་མ་ལོན་དུས་ལས་ད་ཆང་ས་རྒྱག་ཡག་གི་ལོ་ཚད་མ་ལོན་དུས་ལས་ཆང་ས་རྒྱག་འཇུ་ཡག་ལ་སོགས་པ། དེ་ནས་སྤུ་གུ་ཁག་དེ་ནས་ཀིཌ་ནེབ་ཟེར་འདུག་པས། ད་འཛིན་བཟུང་བྱས་ཏེ་ཁྱེར་ཏེ་རྐུ་མ་བརྒྱབ་སྟེ་ཁྱེར་ཏེ་དེ་ནས་ས་ཆ་ཞིག་ནས་ས་ཆ་ཞིག་ལ་གཞན་མ་ཞིག་ལ་བསྐྱལ་བཞག་ཡག་ལ་སོགས་པ། དེ་ནས་གཏའ་མ་ལ་བོར་ཏེ། གཏའ་མ་ལ་བོར་ཏེ་ནས་ཟེར་ནི་ད་ཁོ་རང་སྤུ་གུ་དེ་ཁྱེར་ཏེ་བུད། རྐུ་མ་ཕ་ཡུལ་ཚང་ནས་རྐུ་མ་བརྒྱབ་སྟེ་ཁྱེར། དེ་ནས་ཕ་མ་དེ་ལས་ཡིན་གཅིག་མིན་གཅིག་བཙན་དབང་གི་ཐོག་ནས་ལས་རྒྱུ་ཁྱེར་ལས་པེ་ཤག་ཁྱེར་ལས་འདི་ཁྱེར་ལས་ད་གོས་ཡག་ཁོ་རང་ལས་གང་གོས་ཡག་པའི་ནང་ཇག་པ་རྐུ་མ་རེད། དེ་ཚོ་སྤུ་གུ་ཀིཌ་ནེབ་ཟེར་འདུག་པ་རང་ཨིན་ཇི་ཐོག་ནས་ཡིན་ཟེར་ནི་ཨ་པ་ཧ་རན་ཟེར་འདུག་ནེ་པ་ལི་ཐོག་ལ། འོ་དེ་རེ་བྱས་ཏེ་དེ་ནས་ཁྱེར་ཏེ་དེ་སྤུ་གུ་རྐུ་མ་བརྒྱབ་འཛིན་བཟུང་བྱེད་ཡག་ལ་སོགས་པ་དེ་རེ་བྱེད་མི་འཇོག་དེ་ནས་འདུག་དེ་ནས་བྱིས་པ་ལོ་ཚད་མ་ལོན་ལོན་ཀྱང་ད་ལོ་16་མ་ལོན་ལོན་ཟེར་ཏེ་ལོ་16་མན་མ་འཇོག་ཀྱང་དེ་དེ་ནས་དམག་མི་རིན་ཉེན་རྟོག་པ་རིན་དེ་ནས་དམག་དཔུང་ཁག་ལས་དེ་ནས་སྦྱོང་བརྡར་བྱེད། དེ་ར་དམག་གི་སྐོར་ལས་དེ་ནས་སྦྱོང་བརྡར་བྱེད་ཡག་ལ་སོགས་པ། དེ་ནས་དམག་དཔུང་ཁག་གི་དེ་ར་ལས་ཀ་ལས་ཞུགས་ཏུ་འཇུག་ཡག་ལས་ཀ་བྱེད་དུ་འཇུག་ཡག་དེ་ནས་དེ་དང་མཉམ་དུ་དེ་ནས་དམག་རྒྱག་ས་དེ་ཁྲིད་འགྲོ་ཡག་ལ་སོགས་པ་དེ་ནས་དེ་ར་བྱེད་མི་འཇོག་དེ་ནས་འདུག་དེ་ནས་དེ་དང་མཉམ་དུ་དེ་ནས་གང་ནས་འདུག་ཟེར་ན་ཆོས་ལུགས་ཁག་དང་རིག་གཞུང་ཁག་གི་མིང་ལས་དེ་ནས་སྤུ་གུ་ཁག་ལ་སྡུག་པོ་གཏོང་ཡག་མནར་གཅོད་བྱེད་ཡག་ལུས་སེམས་ཡིད་གསུམ་ལ་སྡུག་པོ་གཏོང་ཡག་གི་ལས་ཀ་དེ་ཆོས་ལུགས་ཀྱི་མིང་རིག་གཞུང་གི་མིང་ལས་བྱེད་མི་འཇོག་དེ་ནས། ད་སྤུ་གུ་ཁག་ཁང་པའི་ནང་ལ་སྡོད་སྲིད་པ་དེ་སློབ་སྦྱོང་བྱེད་དུ་སློབ་གྲྭ་ལ་འགྲོ་སྲིད་པ་ཡི་དེ་རྩེད་མོ་རྩེ་ས་ས་གནས་ཁག་ལ་མང་པོ་འགྲོ་སྲིད་པ། ད་ས་གནས་གང་དུ་རུ་སྤུ་གུ་དེ་བུད་པ་ཡི་བུད་དེ་ཡིན་ནང་བྱིས་པ་དེ་རྩེད་མོ་རྩེ་རུ་བུད་ནང་སློབ་གྲྭ་བྱེད་སློབ་སྦྱོང་བྱེད་དུ་བུད་ནང་སྐྱིད་པོ་གཏོང་དུ་བུད་ནང་ས་གནས་གང་དུ་རུ་བུད་ནང་སྤུ་གུ་དེ་ལས་དེ་ནི་ལུས་སེམས་ཡིད་གསུམ་ཀར་གྱི་ཐོག་ནས་དཀའ་ངལ་སྟོན་ཡག་ལ་སོགས་པ་སྡུག་པོ་གཏོང་ཡག་ལ་སོགས་པ་སེམས་ལས་མི་སྐྱིད་པ་བཟོ་ཡག་ལ་སོགས་པ་དེ་ལ་བྱེད་མི་འཇོག་དེ་ནས་འདུག་དེ་ནས་ད་བྱིས་པ་མི་ཡིན་པ་ཆ་ནས་དེ་ནས་ནོར་འཁྲུལ་དེ་ཆགས་སྲིད་པ་རེད། ད་སྤུ་གུ་ཆུང་ཆུང་ནང་ནོར་འཁྲུལ་ཆགས་སྲིད་པ་རེད། ཁོར་ཡུག་གི་གཏན་འབེབས་ལས་ནོར་འཁྲུལ་ད་ལས་ཀ་ནོར་འཁྲུལ་ནང་ལ་ཚུད་སྲིད་པ་རེད། ཉེས་དམིགས་ནང་ལ་ཚུད་སྲིད་པ་རེད། ཡིན་ནའང་སྤུ་གུ་ཁག་རེད་དེ་ནས་མི་ཆེ་ཁག་ལས་ཉེས་པ་གཏོང་སྟངས་དེ་ནི་ཁྱད་པར་གོ་རེད། སྤུ་གུ་ཡིན་ནི་སྤུ་གུ་ཡིན་པའི་ཚུལ་ཞིག་མི་ཆེ་ཡིན་ནི་མི་ཡིན་མི་ཆེ་ཡིན་པའི་ཚུལ་ཞིག་སྤུ་གུ་ཡིན་ཡིན་གོ་ལ་མི་ཆེ་དེ་ལོ་10་བཙོན་དང་གཏོང་། དེ་ནས་ཉེས་པ་ཆེན་པོ་གཏོང་རྒྱུ་ཟེར་ནས་དེ་ཅོག་འདྲ་སྤུ་གུ་དེ་ལ་གཏོང་རྒྱུ་མེད་དེ། སྤུ་གུ་དེ་ལ་གོ་སྐབས་སྤྲོད་དགོས་དེ། སྤུ་གུ་དེ་ལ་ཉེས་པ་ཆེན་པོ་གཏོང་ཡག་པའི་དེ་ནས་དཀའ་ངལ་སེམས་ལུས་སེམས་ཡིད་གསུམ་ལ་སྡུག་པོ་གཏོང་ཡག་གི་དེ་ནས་ཉེས་པ་འདྲ་བོ་གཏོང་མི་ཆོག་དེ་ཟེར། ཁྲིམས་ཀྱི་ནང་ལས་ཁྲིམས་གཅོད་དེ་ད་སྤུ་གུ་ལས་དཔའ་བའི་ཁྲིམས་གཅོད་ཞིག་བྱེད་དགོས་དེ་ནས་འདུག་དེ་ནས་བྱིས་པ་ཁག་ལ་ལ་སྙིང་རྗེ་ད་སྐྱབས་མེད་མགོན་མེད་ད་དམིགས་བསལ་གྱི་དྭ་ཕྲུག་ལ་སོགས་པ། དེ་ནས་ལ་ལ་ཡུལ་ནས་ཡུལ་ཞིག་ནས་ཡུལ་གཞན་ལ་འཁྱམས་ཏེ་འོང་ཡོང་ལ་སོགས་པ། དེ་ནས་ད་དམག་འཁྲུག་ལངས་པའི་སྐབས་སུ་ད་རྒྱལ་ཁབ་ནང་ལ་དམག་འཁྲུག་ལངས་པའི་སྐབས་སུ་ཕ་མ་གྲོངས་པ་སྤུན་ཀྱག་གྲོངས་པའི་སྤུ་གུ་ཁག་ཡོད་སྲིད་པ་རེད། དེ་ནས་དངོས་གནས་ཀྱི་ཉམ་ཐག་སྤུ་གུ་ཡོད་སྲིད་པ་རེད། ཐབས་འུ་ཐུག་ཐབས་ཟད་ཀྱི་སྤུ་གུ་ཡོད་དོ་ལེ། དེ་ནས་དངོས་གནས་ཀྱི་རྒྱལ་ཁབ་དབུས་གཞུང་ཕྱོགས་ནས་དམིགས་བསལ་གྱི་ཐོབ་ཐང་ཡོད་དེ། ཤེས་ཡོན་སློབ་སྦྱོང་གཙང་སྦྲ་འཕྲོད་བསྟེན་ཡོངས་རྫོགས་ཀྱི་ཐོག་ནས་དེ་ནས་ཐོབ་ཐང་གང་གང་རག་གི་འདུག་གོ། དེའི་ཐོག་ནས་དངོས་གནས་དམིགས་བསལ་གྱི་རྒྱལ་ཁབ་ཕྱོགས་ནས་ཐོབ་ཐང་ཡོད་དེ་ཡིན་ནས་དོ། དེ་ནས་འདིའི་གོང་ལས་ད་ལས་ཀ་སྐྱེལ་མི་འཇོག་བཟོ་གྲྭ་ལས་སྤུ་གུ་བསྐུལ་ཡབ་ལ་སོགས་པ། བཟོ་གྲྭ་ནང་ལས་ལས་ཀ་སྐྱེལ་འཇུག་ཡ་ལ་སོགས་པ། དམག་མི་ལས་ལོ་ཚད་མ་ལོན་པའི་དམག་མི་ནང་ལས་འཇུག་ཡ་ལ་སོགས་པ། དེ་ནས་སྤུ་གུ་འཛིན་བཟུང་བྱས་ནས་ས་ཆ་ཞིག་ནས་ས་ཆ་གཞན་མ་ཞིག་ལ་སྐྱེལ་ཡབ་ལ་སོགས་པ། དེ་ནས་དེའི་མ་ཚད་དེ་ནས་ལོ་ཚད་མ་ལོན་དེ་ལས་ཆང་ས་རྒྱག་ཡབ་ལ་སོགས་པ། དེའི་རིགས་ཀྱི་ལས་གཞི་ཁག་བྱེད་མཁན་གྱི་མི་དེ་ནི་ཉེས་པ་ཆེན་པོ་དེ་ཁྲིམས་གཞི་བཟུང་གི་ཉེས་པ་དེ། དེ་མི་ཚད་སྤུ་གུ་དེ་ར་སྡུག་པོ་མྱངས་མྱངས་ཀྱི་སྤུ་གུ་དེ་ཁག་དེ་ལས་དེ་ནི་གུན་གསབ་ལེན་རྒྱུ་གི་ཐོབ་ཐང་ཡོད་དེ་ཟེར་ནས་འདུག། དེ་ནས་ད་དེ་རིང་གི་དོན་ཚན་གཉིས་པ་དེ་གང་ཡིན་ཟེར་ནི། དོན་ཚན་གཉིས་པ་དེ་ད་འོ་རང་ཚོ་སྤྱི་ཚོགས་ནང་ནས་རིགས་དམའ་བ་ཟེར་ར་རིགས་ངན་པ་ཟེར་ར་དེ་རེད་འདུག་འོ་དེའི་ར་སྐོར་ལས་ཐོབ་ཐང་ཡིན་རེད་ཟེར། ད་དོ་ཁོང་རང་ཚོ་ད་ཁྲིམས་འདི་དཔེ་མཁྱེན་ཚར་བ་རེད། ད་ཁྲིམས་འདི་ད་ལྟ་བ་རང་ཁྲིམས་ཁོ་རང་ཁྲིམས་ཤིག་གི་ཁྲིམས་འཇོག་ཤིག་ནས་བཅད་ཟེར་འདུག་ནས་ཟེར་རིགས་དམའ་བ་ཟེར་ར་རིགས་ངན་པ་ཟེར་ར་ཟེར་ཏེ་མེད་རོགས། ཟེར་ཏེ་མེད་རོགས་ཟེར་འདུག་གནས་ཟེར་ནི་ཆད་པ་འོས། གནས་ཟེར་ནི་ཉེས་པ་འོས་ཟེར་དེ་ར་འོས་ཏེ་ཡིན་ནའང་ད་གང་ནས་ཟེར་ནི་ཁྲིམས་ཀྱི་ནང་ལས་ཐོབ་ཐང་ཁོ་རང་ཚོ་ཐོབ་ཐང་ལོགས་སུ་ཐོབ་ཐང་སྤྲད་དེ། དེ་རྒྱུ་མཚན་དེ་གང་ཡིན་ནས་ཟེར་ནི་ཁོ་དང་པོ་ནས་ལས་སྙིང་རྗེ་སྤྱི་ཚོགས་ནང་ལས་ལྟ་སྟངས་ངན་པ་ཞིག་ཐོག་ནས་ཁོ་རང་ལ་ཐོབ་ཐང་དམིགས་བསལ་གྱི་ཐོབ་ཐང་རག་ཐུབ་མེད་དེ། སྤྱི་ཚོགས་ཀྱི་བརྙས་བཅོས་བྱས་ཏེ། མི་མང་གིས་བརྙས་བཅོས་བྱས་ཏེ་བྱས་ཙང་དེ་ཚོ་ལས་དམིགས་བསལ་གྱི་ཐོབ་ཐང་དེ་ནི་སྤྲད་དགོས་ཡོད། རྩ་ཁྲིམས་ཆེན་མོ་ནང་ལ་བཀོད་སྤྲོད་དགོས་ཡོད་རྒྱུ་མཚན་དེ་འོ་དེ་རང་ཡིན་རེད། དེ་ནས་འདི་ན་ད་ཁོང་གང་བཀོད་འདུག་ནས་ཟེར་ནི་རིགས་དམའ་བ་རྣམས་ལས་དེ་ནི་ཐོབ་ཐང་གང་ཡོད་ནས་ཟེར་ནི། ད་སྤྱི་ཚོགས་གཞུང་གི་ལས་ཁུངས་མང་པོ་ཞིག་དེ་ད་ཁྲིམས་བཟོ་ཁྲིམས་ཞིབ་དགེ་རྒན། དེ་ནི་དེའི་མ་ཚད་དམག་མི་ཁག་དེ་ནི་ཤེས་ཡོན་སློབ་སྦྱོང་གི་ཁྲིམས་ཁང་ལས་ཁུངས་ལ་སོགས་པ། ཁྲིམས་ཁང་ལ་སོགས་པ་དེ་ནི་ལས་ཁུངས་མང་པོ་ཞིག་འདུག་འོ་དུ་བ་ལས་དེ་ནི་བཏང་སྙོམས་ཀྱི་ཐོབ་བྱ། བཏང་སྙོམས་ཀྱི་ཐོབ་བྱ་དེ་ནི་འགྲོ་སྟངས་སྡོད་སྟངས་ཀྱི་ལྟ་བ་ལ་སོགས་པ་ད་ཚང་མ་འགྲོ་སྟངས་སྡོད་སྟངས་ཐོབ་ཐང་གཅིག་པ་ཡི་རིགས་ཟེར་ཡས་ཀྱི་ལུགས་སྲོལ་བྱས་ཏེ། འོ་དེ་ལ་བརྟེན་ཏེ་དེ་ནི་རིགས་དམའ་བ་ནས་ནང་མ་འགྲིག་པ་ད་རིགས་དམན་པ་ནང་ནས་ནང་མི་འགྲིག་པ་ད་ཁོ་རང་འོ་དེ་བ་ལས་དེ་ནི་ཐོབ་ཐང་འདྲ་མཉམ་ཡོད་དེ་ནས་དོ། དེ་ནས་སྤྱི་ཚོགས་ཀྱི་ཞབས་ཞུ་ལ་སོགས་པ་སྤྱི་ཚོགས་ཀྱི་ལས་ཀ་མང་པོ་ཞིག་ལས་དེ་ནི་ཁོ་རང་ཚོ་ད་རིགས་དམའ་བ་ཁོ་རང་ཚོ་གི་དམངས་གཙོ་ཡར་རྒྱས་རེད། དེ་ནི་གོང་འཕེལ་གཏོང་ཡས་ཀྱི་ཆེད་དུ་དེ་ནི་ཐོབ་ཐང་དེ་ནི་ཐོབ་ཐང་དེ་ནི་ལས་འགན་སྤེལ་ཡག་གི་ཆེད་དུ་ཐོབ་ཐང་དེ་ནི་མཐུན་རྐྱེན་དེ་དམིགས་བསལ་གྱི་མཐུན་རྐྱེན་དེ་རྒྱལ་ཁབ་དབུས་གཞུང་ནས་ལས་དེ་ནས་དང་། དེ་ནས་ཁོ་རང་རིགས་དམའ་བ་ཚོ་གི་སློབ་ཕྲུག་ཡོད་དེ། དེ་སློབ་ཕྲུག་ཁག་ལ་དངོས་གནས་ཀྱི་དེ་ནས་ཁྲིམས་ཀྱི་ནང་ལ་ཅིག་དགོས་དེ་ནས་དེ་ནས་ཁྲིམས་ཀྱི་ནང་ལ་དེ་ནས་ཁོ་རང་ཚོ་དམིགས་བསལ་གྱི་ཐོབ་ཐང་ཡོད་དེ། དམིགས་བསལ་གྱི་ཐོབ་ཐང་ག་འདྲ་ཡོད་དེ་ནས་དེ་ནས་རིན་མེད་ཐོག་ནས་སློབ་སྦྱོང་ད་རྨང་གཞི་ནས་དེ་ནས་མཐོ་རིམ་སློབ་གྲྭ་བར་དུ་གི་རིན་མེད་ཐོག་ནས་སློབ་སྦྱོང་བྱེད་ཡག་གི་ཁྲིམས་གཞི་བཟུང་གི་ཐོབ་ཐང་ཡོད་དེ་ནས་དེ་དེའི་མིན་ཚད་ད་ཁོ་རང་ཚོ་ད་རང་འདི་བཟོ་རིག་ཁག་གི་ལས་ཀ་ཞིག་དེ་ད་སོ་བཟོ་ཡག་ཤིང་བཟོ་བཟོ་ཡག་ལྕགས་བཟོ་བཟོ་ཡག་གསེར་བཟོ་བཟོ་ཡག་དངུལ་བཟོ་བཟོ་ཡག་གི་དེ་འདྲའི་ལས་ཀ་མང་པོ་བྱས་ཏེ། ད་དེ་མ་ཡིན་པ་ད་ག་རེ་བྱས་ཀྱི་བཟོ་རིག་པ་ཟེར་བཟོ་བ་རིག་པ་དེ་འོ་དེའི་གི་ལས་ཀ་ཐོག་ལས་དེ་ནི་ལས་གཞི་སྤེལ་ཡག་གི་དམིགས་བསལ་གྱི་མཐུན་རྐྱེན་ལས་ཐོབ་ཐང་དེ་ནས་འདུག་དེ་ཁོ་རང་ཚོ་ལས་ད་གཙང་སྦྲ་འཕྲོད་བསྟེན་དང་དེ་ནས་དེའི་མིན་ཚད་དེ་ནས་སྤྱི་ཚོགས་ནང་ལས་ཕོགས་མང་པོ་བྱས་ཏེ། དེ་ནས་ཕོགས་མང་པོ་དེ་དམིགས་བསལ་གྱི་ཐོབ་ཐང་དེ་ཁོ་རང་ཚོ་ལས་ཡོད་དེ་ནས་འདུག་ད་ཁོ་རང་རིགས་དམའ་བ་ཡིན་ནི་རིགས་དམའ་བ་གི་ཐོབ་ཐང་གི་ཕོགས་ཞིག་དེ་ད་སྤྱི་ཚོགས་ནང་ལས་ཕོགས་སྡོད་སྟངས་ཤིག་རྒན་པོ་ནས་ཟེར་ར། ཨ་ནི་བྱིས་པ་ཆུང་མ་ལོ་ཚད་མ་ལོན་པའི་ཕོགས་ཟེར་ར། འོ་དེ་རེད་འདུག་འོ་དེ་ར་གི་ཕོགས་དེ་ཁོ་རང་ཚོ་རིགས་དམའ་བ་ཚོ་ལ་ཡོད་དེ་ནས་འདུག་དེ་ནས་ཁོང་རང་མེས་པོ་ད་མེས་པོའི་དབྱེ་བའི་གི་བརྒྱུད་ནས་དེ་ནས་རྒྱས་བཞིན་པའི་རྒྱུན་སྲོལ་གྱི་ལས་ཀ་ཞིག་དེ། དེ་ནས་ཁོང་རང་ཚོ་རྒྱུན་སྲོལ་གྱི་འཇོན་ཐང་ཞིག་དེ། དེ་ནས་རྒྱུན་སྲོལ་གྱི་ལག་ཆ་རིགས་ཞིག་དེ། དེ་དུ་བ་བེད་སྤྱོད་བྱེད་ཡག་གི་ཐོབ་ཐང་དེ་ཁོང་རང་ཚོ་ལ་ཡོད་དེ་ནས་འདུག་དེ་ནས་ཁོང་རང་ཚོའི་འཇོན་ཐང་ཞིག་དེ། དེ་ནས་རྩལ་ཞིག་དེ་འོ་དུ་བ་ནང་དེ་ནས་སྟོན་ཡག་གི་སྤྱི་ཚོགས་ནང་དུ་བེད་སྤྱོད་བྱེད་ཡག་གི་ཐོབ་ཐང་ཡོད་དེ་ནས་འདུག་ད་དེང་དུས་ཀྱི་སྤྱི་ཚོགས་དེ་དངོས་གནས་ཀྱི་ཡར་རྒྱས་ཞེ་པོ་ཞིག་འགྲོ་བཞིན་པ་ག་དུས་ཚོད་ར་ལག་ཆགས་བསྡད་དེ། དེ་དེའི་སྤྱི་ཚོགས་དེ་ནང་ལ་དགོས་མཁོ་གི་མཐུན་རྐྱེན་རེད་ནས། དེ་ནས་ ད་མཐུན་རྐྱེན་མང་པོ་ཞིག་དགོས་པ་དེ་འོ་དུ་བ་རག་ཡག་གི་ཁོ་རང་ཚོས་ད་རྒྱུན་འཚོ་གི་ལས་ཀ་ཞིག་གིན་ནས་དེ་རྒྱུན་འཚོ་གི་འཇོན་ཐང་ཞིག་ཡོད་དེ་སྔོན་མ་ནས་དེ་ནས་ཕ་མ་ནས་སྐྱེལ་བཞིན་པའི་ལས་ཀ་ལག་ཆ་མང་པོ་ཞིག་བེད་སྤྱོད་གཏོང་གི་དེ་དེ་དུ་བ་ལས་ད་མཐུན་རྐྱེན་གང་དགོས་པ་འདུག་གོ། དེ་ནས་ཐབས་ཡས་གང་དགོས་པ་འདུག་གོ། དེ་དབུས་གཞུང་ནས་རག་ཡག་གི་ཐོབ་ཐང་ཡོད་དེ་ནས་ཡོད་དེ་ནས་འདུག། དེ་ནས་ཡང་ད་ཁོ་རང་ཚོ་ཡང་རིགས་དམའ་བ་ཁ་ཤས་སྙིང་རྗེ་ད་སྔོན་མ་ནས་ལས་དཀའ་ངལ་འཕྲད་བཞིན་པ་ད་ས་ཆ་མེད་པ་ཞིང་ལ་སོགས་པ་དེ་ནས་ས་ཆ་མེད་མེད་དེ་ནས་ཁང་པ་མེད་མེད་ཁང་ཁྱིམ་མེད་མེད་སྡོད་ས་མེད་མེད་དེ་ར་འོས་ཡོད་དེ་དེ་དུས་བ་ཁག་ལ་དེ་ནས་ཁྲིམས་གཞི་བཟུང་གི་དབུས་གཞུང་ནས་ལས་ས་མེད་མེད་ལས་ས་རག་ཡག་གི་ཐོབ་ཐང་ཁང་ཁྱིམ་མེད་མེད་ལས་ཁང་ཁྱིམ་རག་ཡག་གི་ཐོབ་ཐང་ཡོད་དེ་ནས་འདུག། དེ་ནས་ད་ཁྲིམས་གཞི་བཟུང་གི་ད་ཤེས་ཡོན་སློབ་སྦྱོང་གཙང་སྦྲ་འཕྲོད་བསྟེན་དེ་ནས་སྤྱི་ཚོགས་ཀྱི་ལས་གཞི་ཁག་ལས་གོ་སྐབས་རག་ཡག་རིན་དེ་ནས་ད་གང་ལྟར་གྱི་མཐུན་རྐྱེན་མང་པོ་ཞིག་དེ་མཐུན་རྐྱེན་མང་པོ་དེ་ད་ཁོ་རང་ཚོ་རིགས་དམའ་བ་སྤྱི་ཚོགས་ནང་ལས་མི་མང་ཡོངས་རྫོགས་ལ་ཐོབ་ཐང་འདྲ་མཉམ་ཡིན་དེ་ཁ་ཤས་ལས་མང་ང་ཁ་ཤས་ལས་ཉུང་ང་དེ་ར་ཟེར་ར་རྩ་བ་ཉིད་ནས་མེད་དེ་ཁྲིམས་ཀྱི་ནང་ལས་ད། ཐོབ་ཐང་ཚང་མ་ལས་འདྲ་མཉམ་ཡིན་ནས་ཟེར་ནི་འདྲ་ཚང་མ་ལས་འདྲ་མཉམ་སྟོན་དགོས་པའི་དེ་ཡིན་ནས་འདུག། དེ་ནི་དེ་རིང་གི་དོན་ཚན་མཐའ་མ་དེ་ད་གང་ཡིན་ནས་ཟེར་ནི་དེ་ནི་མི་སེར་རྒན་པ་རྣམས་ཀྱི་སྤྱི་ཚོགས་ནང་ནས་ཐོབ་ཐང་ག་རེ་ཡོད་པ་འོ་དེ་སྐོར་ལ་ཡིན་རེད། ད་མི་སེར་རྒན་པ་རྣམས་ལས་རྒན་པོ་ཟེར་ར་དེ་ནི་མང་པོ་ཞིག་ཐོབ་ཐང་མང་པོ་ཞིག་ཡོད་དེ་དེ་སྤྱི་ཚོགས་ཀྱི་སྲུང་སྐྱོབ་ཀྱི་དགོས་ཡོད་དེ་དེ་དེའི་རིགས་ཀྱི་ཐོབ་ཐང་དམིགས་བསལ་རྒྱལ་ཁབ་ཀྱི་ག་ནས་ཡོད་པ་དེ་ག་འདྲ་ཡོད་པ་དེ་དེ་ཁོང་རང་ཚོ་ལས། ཇི་མ་ཇི་བཞིན་རག་རྒྱུའི་ཐོབ་ཐང་ཡོད་དེ་ནས་འདུག། དེ་དེ་རིང་གི་དོན་ཚན་འདི་དམིགས་བསལ་གྱི་རིང་པོ་ཞེ་པོ་ཞིག་ཆགས་སོང་། དེ་ནས་དེ་འདིའི་ཤུགས་ལ་དྲི་བ་འདྲ་ལ་འོས་ནས་ཡིན་གཅིག་མིན་གཅིག་གཏོང་རོགས་གྱིས། དེ་ནས་ཅེ་ནལ་འདི་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གྱིས་རོགས་གྱིས། དེ་ནས་བི་ཌི་ཡོ་གསར་པ་ར་བཟོས་པ་ཡིན་དེ་ནས་དེ་ཁྱེད་རང་ཚོ་ཡུ་ཊུབ་ནང་ནས་ཏག་ཏག་སླེབས་ཀྱི་རེད། དེ་ནས་འདིར་ཤོག་ཤོག་ཆགས་ཀྱི་རེད། དེ་འདི་དང་མཉམ་དུ་དེ་ནས་མི་གཞན་མ་ཁག་ལས་ནང་འདི་བི་ཌི་ཡོ་འདི་ཤེར་གྱིས་རོགས་གྱིས། ཧ་ཚུར་གཏོང་རོགས་གྱིས། དེ་ནས་ཕན་འདྲ་ལ་ཐོགས་ཀྱི་རེད་བསམ་པའི་རེ་བ། ཐུགས་རྗེ་གནང་།